ལོ་རྒྱུས་19་པ་ཡི་ལེའུ་4་པ། ད་ལྟ་ང་ཚོ་རྒྱལ་པོ་དཱ་བིད་ཀྱིས་མི་གཞན་གྱི་སྐྱེས་དམན་འཕྲོག་པའི་ལོ་རྒྱུས་དེ་ལྟ་གི་ཡིན། སྐྱེས་སྐར་གྱི་དུས་ཤིག་ལ་རྒྱལ་པོ་རྣམས་དམག་འཐུག་བྱེད་པར་འགྲོ་བ་རེད། འོན་ཀྱང་རྒྱལ་པོ་དཱ་བིད་ཡིས་སོ་སོ་ཡི་ཚབ་ཏུ་ཡོ་ཨབ་མངགས་པ་རེད། ཁོ་ཚོ་འགྲོ་ནས་ཨ་མོ་ནི་པ་རྣམས་གཏོར་བཤིག་གཏོང་བ་དང་། ར་བ་ལ་མཐའ་སྐོར་བྱས་ནས་དམག་འཐུག་བྱེད་རྒྱུའི་གྲ་སྒྲིག་བྱས་ཡོད་པ་རེད། སྐབས་དེ་དུས་རྒྱལ་པོ་དཱ་བིད་ནི་ཡེ་རུ་ཤ་ལེམ་ལ་བསྡད་ཡོད། དགོང་དྲོ་ཡི་དུས་ཤིག་ན་རྒྱལ་པོ་དཱ་བིད་གཉིད་ལས་ཡར་ལངས་ཏེ་ཕོ་བྲང་ཐོག་ཁ་ལ་ཕར་ཚུར་འཆམ་ཁར་འགྲོ་བའི་སྐབས་སུ། བུད་མེད་སྙིང་རྗེ་པོ་ཞིག་གཟུགས་པོ་འཁྲུ་བཞིན་ཡོད་པ་ཁོང་གིས་མཐོང་བ་རེད། མོ་སུ་ཡིན་པ་རྩད་གཅོད་བྱེད་པའི་ཆེད་དུ་རྒྱལ་པོ་དཱ་བིད་ཀྱིས་རང་གི་གཡོག་པོ་ཞིག་མངགས་པ་དང་། མོ་ཡི་མིང་ལ་བ་ཤེ་བ་དང་། ཡུ་རི་ཡ་ཡི་སྐྱེས་དམན་ཡིན་པ་ཧ་གོ་བ་རེད། རྒྱལ་པོ་དཱ་བིད་ཀྱིས་མོ་རང་གི་རྩར་སྐད་བཏང་བ་དང་། མོ་རྒྱལ་པོ་དཱ་བིད་རྩར་ཡོང་ནས་ཁོང་དང་མཉམ་དུ་ལུས་འབྲེལ་བྱས་ནས་ནང་དུ་ལོག་འགྲོ་བ་རེད། རྗེས་སུ་མོ་ལ་སྤུ་གུ་འཁོར་ཡོད་པ་དེ་ཧ་གོ་བ་དང་། མོ་ཡིས་རྒྱལ་པོ་དཱ་བིད་རྩར་ཆ་ཞིག་བཏང་ནས་ང་ལ་སྤུ་གུ་འཁོར་འདུག་ཞེས་ཞུས་པ་རེད། རྒྱལ་པོ་དཱ་བིད་ཀྱིས་རང་གི་དམག་དཔོན་ཡོ་ཨབ་རྩར་ཆ་ཞིག་བཏང་ནས་ཨུ་རི་ཡ་ཟེར་བ་མི་དེས་ངའི་རྩར་བཏང་ཤོག་ཞེས་ཟེར་བ་རེད། ཨུ་རི་ཡ་ནི་བ་ཤེ་བ་ཡི་ཁྱོ་ག་རེད། ཨུ་རི་ཡ་རྒྱལ་པོ་དཱ་བིད་རྩ་ལ་སླེབས་པ་དང་། རྒྱལ་པོ་དཱ་བིད་ཡིས་ཁོང་ལ་དྲིས་པ། དམག་མི་དང་དམག་དཔོན་རྣམས་ག་འདྲ་འདུག་དམག་འཁྲུག་ག་འདྲ་བྱུང་སོང་ཞེས་སྐད་ཆ་དྲིས་པ་རེད། རྒྱལ་པོ་དཱ་བིད་ཡིས་ཨུ་རི་ཡ་ལ་གསུངས་པ། ནང་དུ་ཕྱིན་ནས་རང་གི་སྐྱེས་དམན་དང་མཉམ་དུ་སྐྱིད་པོ་བཏང་ཞེས་གསུངས་པ་དང་། ཨུ་རི་ཡ་ཕོ་བྲང་ནས་ཐོན་འགྲོ་བ་རེད། འོན་ཀྱང་ཨུ་རི་ཡ་རང་གི་ནང་དུ་མ་ཕྱིན་པར་རྒྱལ་པོ་ཡི་སྐུ་སྲུང་དམག་མི་དང་མཉམ་དུ་ཕོ་བྲང་ཡི་སྒོ་འགྲམ་ལ་གནས་ཁུག་པ་རེད། ཨུ་རི་ཡ་ནང་དུ་ལོག་མེད་པ་རྒྱལ་པོ་དཱ་བིད་ཀྱིས་ཧ་གོ་བ་དང་། དེ་ནས་རྒྱལ་པོ་དཱ་བིད་ཡིས་ཁོང་ལ་གསུངས་པ། དུས་ཚོད་ཡུན་རིང་པོ་ཞིག་ཁྱེད་ནང་དུ་འགྲོ་མེད། ད་ཁྱེད་རང་གི་ནང་དུ་མ་འགྲོ་བའི་རྒྱུ་མཚན་ག་རེ་ཡིན་ནམ་ཞེས་སྐད་ཆ་དྲིས་པ་རེད། ཨུ་རི་ཡ་ཡིས་ལན་དུ། དམག་མི་ཐམས་ཅད་སུ་དམག་འཁྲུག་རྒྱག་བཞིན་ཡོད་པ་དང་། ང་སོ་སོ་ཡི་ནང་ལ་འགྲོ་ནས་རང་གི་སྐྱེས་དམན་དང་མཉམ་དུ་ག་འདྲ་སེ་སྐྱིད་པོ་གཏང་དགོས་སམ་ཞེས་དྲིས་པ་རེད། དཱ་བིད་ཀྱིས་ཁོང་ར་བཟི་དུ་བཅུག་ཡོད་ན་ཡང་། མཚན་མོ་གཉིས་པ་དེ་ལ་ཁོ་ཡང་བསྐྱར་རྒྱལ་སྒོ་ལ་གནས་ཁུག་པ་རེད། དེའི་ཕྱི་ཉིན་རྒྱལ་པོ་དཱ་བིད་ཀྱིས་ཡོ་ཨབ་ལ་ཨུ་རི་ཡ་དང་མཉམ་དུ་ཡི་གེ་ཞིག་བཏང་བ་རེད། ཡི་གེ་དེའི་ནང་དུ། ཨུ་རི་ཡ་ནི་དམག་འཐུག་གིས་དམག་ས་མདུན་དུ་གཏོང་དགོས། དེ་ལ་བཏང་པ་ཡིན་ན་ཁོང་ཤི་གི་རེད་ཞེས་བྲིས་ཡོད། གྲོང་ཁྱེར་ལ་དམག་འཐུག་བྱེད་བཞིན་ཡོད་པའི་སྐབས་སུ་ཡོ་ཨབ་ཀྱིས་ཨུ་རི་ཡ་དམག་ས་ཡི་མདུན་དུ་བཏང་པ་དང་། དེ་ནས་དགྲ་བོ་རྣམས་ཡོང་ནས་རྒྱལ་པོ་དཱ་བིད་ཡི་དམག་མི་ཁ་ཤས་དང་ཨུ་རི་ཡ་དམག་ས་དུ་བསད་པ་རེད། ཨུ་རི་ཡ་ཡི་སྐྱེས་དམན་བ་ཤེ་བ་ཡིས་རང་གི་ཁྱོ་ག་གྲོངས་ཡོད་པ་དེ་ཐོས་ནས་སེམས་སྡུག་ཆེན་པོ་བྱུང་བ་རེད། སེམས་སྡུག་བྱས་ཚར་བའི་རྗེས་སུ་རྒྱལ་པོ་དཱ་བིད་ཀྱིས་བུད་མེད་དེ་རང་གི་མནའ་མ་ལ་ལེན་ནས། རྗེས་སུ་བུད་མེད་དེ་ཡིས་རྒྱལ་པོ་དཱ་བིད་ཡི་བུ་ཞིག་སྐྱེས་པ་རེད། འོན་ཀྱང་ཡ་ཧོ་ཝཱ་དཀོན་མཆོག་གིས་གནས་ཚུལ་དེ་ལ་སྙན་པོ་གནང་མེད།